རང་ལུས་མེ་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་གཏན་འཕྲིན་དང་པོ་ཤོག་གྲངས་158ལས། བོད་ནང་གི་གནས་སྟངས་གླེང་རོགས། ཕྱི་ལོ་2011ཟླ་བཞི་པའི་ཚེས་27ལ་པར། བལ་ཡུལ་ཀ་ཐ་མན་གྲུ་ས་གནས་གཞོན་ནུ་ཚོགས་པས་པཎ་ཆེན་ཆུང་སྲིད་རིན་པོ་ཆེའི་གནད་དོན་དང་། ཨ་མདོ་རྔ་བ་ཀིརྟི་དགོན་པའི་གནས་སྟངས་ཛ་དྲག་ཆགས་ཡོད་པ་དེར་ཞུ་འབོད་ཀྱི་ལས་འགུལ་སྤེལ་འདུག་ཟླ་འདིའི་ཚེས་25ཉིན་པཎ་ཆེན་ཆུང་སྲིད་རིན་པོ་ཆེའི་འཁྲུངས་སྐར་ཉིན། བལ་ཡུལ་ཀ་ཐ་མན་གྲུ་ས་གནས་བོད་ཀྱི་གཞོན་ནུ་ཚོགས་པས། བལ་ཡུལ་རྒྱལ་སར་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་དང་། ཨ་རི། དབྱིན་ཡུལ། རྒྱ་གར་སོགས་ཕྱི་རྒྱལ་ཁབ་འདྲ་མིན་གྱི་གཞུང་ཚབ་ལས་ཁུངས་ཁག་ལ། ཆུང་སྲིད་རིན་པོ་ཆེ་མཆོག་གི་དངོས་བྱུང་གནས་ཚུལ་དང་འབྲེལ་བའི་ཡིག་ཐོག་གི་སྙན་ཞུ་སྤྲད་ནས། མི་ལོ་16ལྷག་ལ་གར་སོང་ཆ་མེད་དུ་གྱུར་བའི་འཛམ་གླིང་གི་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་པཎ་ཆེན་ཆུང་སྲིད་རིན་པོ་ཆེ་ད་ལྟའི་ཆར་གང་དུ་བཀག་ཡོད་མེད་སོགས་རྩད་གཅོད་དང་མཉམ། དེའི་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་དགོས་པ་དང་། སྐུ་ཉིད་ཡབ་ཡུམ་དང་བཅས་པ་ཆ་རྐྱེན་གང་ཡང་མེད་པར་གློད་གྲོལ་དགོས་རྒྱུར་རོགས་རམ་དགོས་པའི་འབོད་སྐུལ་བྱས་ཡོད་འདུག་ད་དུང་ཁོང་ཚོ་རྒྱ་ནག་གཞུང་ཚབ་ཁང་ལ་ཡང་ཡིག་ཐོག་ནས་ཆུང་སྲིད་རིན་པོ་ཆེའི་གནས་སྟངས་རྒྱལ་སྤྱིའི་མི་མང་ལ་ངོ་སྤྲོད་དགོས་པ་དང་། སྐུ་ཉིད་གློད་གྲོལ་དགོས་པའི་དགོས་འདུན་བཏོན་པར་བརྟེན། འཁྲུངས་སྐར་སྔ་ཉིན་ནས་བལ་ཡུལ་གྱི་ཉེན་རྟོག་པ་དང་གསང་བའི་མི་སྣས་བོད་མི་གནས་སྡོད་བྱེད་ཡུལ་ཁག་ཏུ་སྐོར་སྲུང་བྱས་པར་བརྟེན། ཁོང་ཚོའི་ལས་འགུལ་རྣམ་པ་གསར་པར་བསྒྱུར་སྐོར་གཞོན་ནུ་རྒྱུན་ལས་བཀྲ་ཤིས་ཟླ་བས་བརྗོད་སོང་། དེ་བཞིན། ཕྱི་ཚེས་26ཉིན་ས་གནས་གཞོན་ནུ་ཚོགས་གཙོ་དང་ཚོགས་གཞོན་བཅས་མི་གྲངས་གསུམ་ཨ་རིའི་གཞུང་ཚབ་ཁང་གི་ཆབ་སྲིད་སྐྱབས་བཅོལ་སྡེ་ཚན་གྱི་གནད་ཡོད་ལས་བྱེད་མ་དགུ་ལ་ཐུག་འཕྲད་བྱས་ནས། སྤྱིར་ད་ལྟའི་བོད་ནང་གི་གནས་སྟངས་དང་། ལྷག་དོན་ཨ་མདོ་རྔ་བ་ཀིརྟི་ཕྱོགས་ཀྱི་གནས་སྟངས་ཧ་ཅང་ཛ་དྲག་ཡིན་པ། ཡིག་ངག་གཉིས་ཐོག་ནས་ངོ་སྤྲོད་བྱས་ཐོག་འགྲོ་བ་མིའི་ཐོབ་ཐང་སྐོར་ལ་གྲོས་མོལ་ཆེད་རྒྱ་ནག་ཏུ་བསྐྱོད་རྒྱུ་ཡིན་པའི་ཨ་མི་རི་ཀའི་འཐུས་མིས་ད་ཐེངས་བོད་ནང་དང་ཀིརྟི་དགོན་པའི་ཛ་དྲག་གི་གནས་སྟངས་ཐད་གླེང་ཐབས་ཡོང་རྒྱུ་དང་། རབ་བྱུང་ན་རྔ་བ་ས་གནས་རང་ལ་བསྐྱོད་དེ་དངོས་ཡོད་གནས་སྟངས་རྟོག་ཞིབ་ཡོང་རྒྱུའི་ནན་ཏན་ཞུ་འབོད་བྱེད་སྐབས། ཁོང་ཚོས་བོད་ནང་གི་གནས་སྟངས་ཐད་ནམ་རྒྱུན་དུ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་དང་། དེའི་ཐད་རྒྱ་ནག་དང་མཉམ་གླེང་རྒྱུ་ཡིན་སྐོར་གྱི་ལན་འདེབས་བྱས་འདུག་བལ་ཡུལ་གསར་འགོད་པས་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། ཚོགས་དྲུང་ལས་ཁུངས་ནས་ས་འཐུས་སོ་སོས་རྔ་བའི་གནས་སྟངས་ཐད་ལས་འགུལ་སྤེལ་དགོས་པའི་བརྡ་ཐོ། ཕྱི་ལོ་2011ཟླ་བཞི་པའི་ཚེས་27ལ་སྤེལ། ཚོགས་མི་ས་གནས་སོ་སོའི་འཐུས་ཚོགས་མཆོག་ལ་ཆེད་ཞུ། དགོངས་མངའ་ཡོད་ཤ་ལྟར། འདི་ལོ་ཟླ་གསུམ་པའི་ཚེས་16ནས་བཟུང་རྔ་བ་ཀིརྟི་དགོན་དང་། དེའི་ཉེ་འཁོར་གྱི་ཞི་རྒོལ་ལས་འགུལ་ལ་རྒྱ་གཞུང་གིས་དྲག་གནོན་རྒྱུན་མཐུད་བྱས་ཏེ། ཀིརྟི་དགོན་པའི་ཉེ་རྒྱང་གང་སར་དྲག་པོས་མཐའ་བསྐོར་ནས་འགུལ་ཤུགས་བཀག་སྡོམ་དང་། ལས་བྱེད་བརྒྱ་ཕྲག་ཁ་ཤས་དགོན་པའི་ནང་བཙན་འཛུལ་གྱིས་གྲྭ་མང་ལ་བརྙས་གཙེར་བརྡབ་གསིག་གྲྭ་པ་བརྒྱ་ཕྲག་འགའ་དགོན་པ་ནས་བཙན་ཁྲིད་བྱས་པ་མ་ཟད། ལོ་ན་60བརྒལ་བའི་རྒན་རྒོན་གཉིས་གཅར་རྡུང་གིས་རྐྱེན་ལམ་དུ་བཏང་བ་དང་། ད་དུང་དྲག་གནོན་མུ་མཐུད་བཞིན་པའི་གནས་སྟངས་ཧ་ཅང་ཛ་དྲག་ངང་ ཡོད་སྟབས། དེ་ནས་ཁྱབ་ཁོངས་མང་ཚོགས་དང་ཚོགས་སྡེ་ཁག་ཀུན་སློང་གིས་བཀག་ཉར་འོག་ཚུད་པའི་རང་རིགས་སྤུན་ཟླར་གདུང་སེམས་མཉམ་སྐྱེད་དང་། རྒྱལ་སྤྱིའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་ལ་འབོད་སྐུལ་གྱི་ལས་འགུལ་གང་འོས་འཕྲལ་དུ་སྤེལ་དགོས་ཞེས་ཕེབས་ཡོད་པ་དེ། ཕེབས་ཡོད་པ་དེ་དོན་དགོངས་འཇགས་འཚལ། ཚོགས་དྲུང་ལས་ཁུངས་ནས་ཕྱི་ལོ་2011ཟླ་བཞི་པའི་ཚེས་27ལ་ཕུལ། ཡོང་ཁུངས་བོད་གཞུང་དྲ་བ། འབྲས་སྤུངས་དགོན་པས་ཀིརྟི་དགོན་པར་གདུང་སེམས་མཉམ་སྐྱེད་གནང་ཡོད། ཕྱི་ལོ་2011ཟླ་བཞི་པའི་ཚེས་27སྟེ་ད་རེས་དགོང་དྲོ་ཆུ་ཚོད་6དང་ཕྱེད་ཀའི་ཐོག་འབྲས་སྤུངས་སྒོ་མང་གྲྭ་ཚང་གི་གོ་སྒྲིག་འོག་འབྲས་སྤུངས་ཀྱི་དགེ་འདུན་པ་རྣམས་ཀྱིས་ཡ་ང་བའི་གདུག་རྩུབ་དང་དྲག་གནོན་མྱོང་བཞིན་པའི་རྔ་བ་ཀིརྟི་དགོན་པས་གཙོ་བྱས་པའི་རྔ་བའི་མི་མང་ལ་གདུང་སེམས་མཉམ་སྐྱེད་དང་། ཁྲིམས་མེད་ལུགས་མེད་ཀྱི་མང་ཚོགས་རྣམས་གསོད་རྡུང་མནར་གཅོད་དང་འཛིན་བཟུང་འཕྲོག་བཅོམ་བྱེད་བཞིན་པའི་རྒྱ་དམར་སྲིད་གཞུང་གི་བྱ་སྤྱོད་དེ་དག་འཕྲལ་མར་མཚམས་འཇོག་ཡོང་སླད་མར་མེ་ཁྲོམ་སྐོར་གཞི་རྒྱ་ཆེ་བ་ཞིག་གནང་ཡོད། ཁྲོམ་སྐོར་དབུ་འཛུགས་སྐབས་སྒོ་མང་དགེ་བསྐོས་བློ་བཟང་དགེ་ལེགས་ལགས་ཀྱིས་གསུངས་རྒྱུར། རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ནང་ལ་དྲག་གནོན་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་དུ་གཏོང་བའི་རྣམ་པ་ཚབས་ཇེ་ཆེ་ནས་ཇེ་ཆེར་གྱུར་ཡོད་ཅིང་། ལྷག་དོན་ཉེ་སྔོན་ནས་བཟུང་རྔ་བ་ཀིརྟི་དགོན་པའི་སྟེང་ཧ་ཅང་ཡ་ང་བའི་གདུག་རྩུབ་དང་དྲག་སྤྱོད་སྤེལ་ཡོད། ད་ལྟ་ཀིརྟི་དགོན་པ་ནི་བཙོན་ཁང་ཞིག་ལས་ཀྱང་སྡུག་ཏུ་ཚད་དུ་ལྷུང་ཡོད། དགོན་པའི་ཅོང་སྒྲའི་སྐོར་ཤིང་དེའི་མཐའ་དྲ་དམག་གིས་བསྐོར་འདུག་ནང་གི་མི་ཕྱི་ལ་མི་གཏོང་ཞིང་། ཕྱི་ལོགས་ཀྱི་མི་ནང་ལ་མི་གཏོང་བའི་མི་ཚད། ས་མ་སྐྱེལ་འདྲེན་གྱི་ལམ་བཅད་དེ་དགེ་འདུན་པ་ཚོ་ལྟོགས་གྲི་ཐེབས་སུ་འཇུག་གི་ཡོད། བཙོན་ཁང་ཞིག་ཡིན་ན་ཡང་། ཐུན་གསུམ་གྱི་ཟས་དུས་ཚོད་ལྟར་རག་གི་ཡོད་ཅེས་དང་། ད་ལྟ་ང་ཚོའི་ངོས་ནས་གཞུང་དང་ཚོགས་པ་ཞིག་ལ་བརྟེན་པ་ཙམ་མ་ཡིན་པར། མི་རང་རང་ངོས་ནས་འགན་རེ་བླངས་ཏེ་ཐབས་ཤེས་ཅི་ཡོད་དང་ནུས་ཤུགས་གང་ཡོད་འདོན་དགོས། ང་ཚོས་རྔ་བའི་མི་མང་ལ་སྐྱིད་སྡུག་མཉམ་མྱོང་དང་གདུང་སེམས་མཉམ་སྐྱེད་བྱེད་ཀྱི་ཡོད་ཅིང་། དེ་དང་ཆབས་ཅིག་རྒྱ་དམར་སྲིད་གཞུང་ལ་དྲག་སྤྱོད་གདུག་རྩུབ་ཀྱི་བྱ་སྤྱོད་དེ་དག་མྱུར་དུ་མཚམས་འཇོག་དགོས་རྒྱུའི་འབོད་པ་བྱེད་རྒྱུ་མ་ཟད། མཉམ་འབྲེལ་རྒྱལ་ཚོགས་གཙོས་པའི་འཛམ་གླིང་གི་རྒྱལ་ཁབ་ཁག་གི་སྲིད་གཞུང་དང་ཚོགས་པ་ཁག་དེ་བཞིན་མི་མང་བཅས་ལ་རྒྱ་དམར་གཞུང་ལ་གནོན་ཤུགས་སོགས་སྤྲད་དེ་རྔ་བའི་སྟེང་བསྐོར་བཞིན་པའི་དྲག་སྤྱོད་པའི་བྱ་སྤྱོད་དེ་མྱུར་དུ་མཚམས་འཇོག་བྱེད་དུ་འཇུག་རྒྱུ་དང་། བདེན་པ་བདེན་དྲང་གིས་ང་ཚོའི་ཆབ་སྲིད་ཀྱི་ལས་དོན་ལ་རྒྱབ་སྐྱོར་དང་གནད་དོན་ལ་འགན་ལེན་གནང་རྒྱུའི་རེ་འབོད་ཞུ་བཞིན་ཡོད། ཁོང་གིས་མུ་མཐུད་གསུངས་དོན། ང་ཚོས་བོད་མི་རིགས་ཀྱི་འཐབ་རྩོད་ནི་བདེན་པ་གཞི་ལ་བཞག་པའི་འཐབ་རྩོད་ཅིག་ཡིན་ཞིང་། ཕན་ཚུན་གཉིས་ཕན་གྱི་ལམ་དུ་ཕྱོགས་པ་ཞིག་ཡིན། བདེན་པ་ནི་དུས་ནམ་ཡང་མེ་ལྕེ་བཞིན་མཆེད་ངེས་ཡིན། དེ་རྗེས་མོན་གྷོ་ས་གནས་རང་བདེན་ཚོགས་གཙོ་མཆོག་གིས་གསུངས་དོན། ད་ལྟ་རྔ་བ་ཀིརྟི་དགོན་པ་ཆེས་ཡ་ང་བའི་གནས་སྟངས་འོག་ཡོད་ཅིང་། རང་དབང་ལུང་པར་ཡོད་པའི་ང་ཚོའི་ངོས་ནས་ལུས་ཀྱིས་མ་མྱོང་རུང་སེམས་ཀྱིས་ཁོང་ཚོ་དང་མཉམ་དུ་མྱོང་བཞིན་ཡོད། ད་ལྟ་ང་ཚོའི་ལས་འགུལ་འདི་ཙམ་གྱིས་ཆོག་པ་ཞིག་གཏན་ནས་མ་ཡིན་པར། གདན་ས་ཁག་གི་མཁན་པོ་རྣམ་པ་གཙོ་བྱས་པའི་རང་ཅག་རྣམས་ཀྱིས་ས་གནས་གང་ས་དང་གྲོང་ཁྱེར་ཆེ་ཁག་རྣམས་སུ་ལས་འགུལ་རྒྱ་ཆེན་པོ་སྤེལ་དགོས་ཞེས་གསུངས། མཇུག་ཏུ་སྒོ་མང་ཕྱག་མཛོད་ཚེ་དབང་འཕྲིན་ལས་ལགས་ཀྱིས་མཇུག་མཐའི་གསུང་བཤད་གནང་སྟེ་མར་མེ་ཁྲོམ་སྐོར་དངོས་སུ་འགོ་འཛུགས་གནང་སོང་། བོད་ཀྱི་དུས་བབ་ཀྱི་ཁུ་སིམ་མེར་བཞག་པའི་ཟིན་བྲིས་ལས། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གང་བྱུང་བཀག་ཉར་བྱས་པ། ཕྱི་ལོ་2011་ཟླ་4་པའི་ཚེས་28་ཉིན། སྔ་དྲོ་བོད་ནང་གི་ཆུ་ཚོད་9་པ་ཡས་མས་སུ་ཕ་ཡུལ་བོད་མདོ་སྨད་རྔ་བ་རྫོང་མཐའ་བ་གོང་མ་ནས་ཡིན་པའི་རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་དཀོན་མཆོག་རང་ལོ་28་ཙམ་ཡིན་པ་ཁོང་དང་གྲྭ་པ་བཞི་དགོན་པའི་ནང་ནས་འཛིན་བཟུང་གིས་བཀག་ཉར་བྱས་ཡོད་འདུག་མོད། གྲྭ་པ་གཞན་རྣམས་ཀྱི་མིང་སོགས་གསལ་པོ་ཤེས་རྟོགས་མ་བྱུང་བ་དང་། ས་གནས་གང་དུ་ཁྲིད་ཡོད་མེད། བཀག་ཉར་བྱེད་དགོས་པའི་རྒྱུ་མཚན་སོགས་ཤེས་རྟོགས་མ་བྱུང་ཡང་། ཉིན་ཤས་རྗེས་མི་ནོར་བ་རེད་ཟེར་ནས། བློ་བཟང་དཀོན་མཆོག་སོགས་གློད་གྲོལ་བྱས་ཡོད་འདུག་ཡང་ཉིན་ཤས་སྔོན་རྔ་བ་རྫོང་ལྕགས་ཤང་ནགས་ཚང་མ་སྡེ་བའི་རྣམ་མཁྱེན་ཚང་གི་ཚེ་རིང་དགྲ་འདུལ། དེ་སྔོན་དཔའ་བོ་ཕུན་ཚོགས་ལགས་ཀྱིས་མེ་ཡིས་ཚིག་པའི་སྐུ་ཕུང་དགོན་པའི་ནང་འཁྱེར་མཁན་གྱི་དོགས་གཞིའི་འོག་ནས་འཛིན་བཟུང་བཀག་ཉར་བྱས་ཡོད། ནམ་རྒྱུན་ལྟར་ཁོང་འཛིན་བཟུང་བྱས་རྗེས་གར་ཡོད་ཅི་བྱུང་གི་གནས་སྟངས་སུས་ཀྱང་ཤེས་རྟོགས་ཐུབ་མེད། ཀིརྟི་དགོན་པ་མྱུར་སྐྱོབ་དགོས་པའི་ལས་འགུལ། ཕྱི་ལོ་2011་ཟླ་4་པའི་ཚེས་28་ལ་སྤེལ། ད་ལྟ་རྔ་བ་ཀིརྟི་དགོན་པར་རྒྱ་ནག་གཞུང་གི་ཉེན་རྟོག་པ་དང་དམག་མིས་དྲག་གནོན་ཤུགས་ཆེ་བྱེད་བཞིན་ཡོད་པར་བརྟེན། བོད་རང་བཙན་སློབ་ཕྲུག་ཚོགས་པས་རྒྱ་གར་དབུས་གཞུང་གི་ཆབ་སྲིད་མི་སྣ་གྲོས་ཚོགས་འཐུས་མི་སོགས་ལ་ཐུག་འཕྲད་བྱས་ཏེ་རྒྱ་ནག་ལ་གནོན་ཤུགས་སྤྲད་དེ་ཀིརྟི་དགོན་པ་མྱུར་སྐྱོབ་དགོས་པའི་འབོད་སྐུལ་བྱེད་བཞིན་ཡོད་པ་རེད། དེ་ཡང་ཟླ་འདིའི་ཚེས་26་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་ཆོས་དང་། ཚོགས་མི་བསྟན་འཛིན་འཇིགས་བྲལ་གཉིས་ཀྱིས་ཛ་དྲག་གི་སྒོ་ནས་རྒྱ་གར་གྱི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མི་གང་མང་ཞིག་ལ་ཐུག་འཕྲད་བྱས་ཏེ། ད་ལྟ་རྔ་བ་ཀིརྟི་དགོན་པ་རྒྱ་ནག་གི་དམ་དྲག་འོག་ནས་སྐྱོབ་རོགས་ཞེས་ཡིག་ཆ་ཞིག་སྤྲད་པའི་ནང་འཁོད་དོན། དང་པོ། རྒྱ་ནག་གཞུང་གིས་སྣེ་ཁྲིད་པའི་རྒྱལ་སྤྱིའི་ཆོས་བྱེད་དང་ཆབ་སྲིད་སློབ་གསོ་ཟེར་བའི་ལས་འགུལ་ཚང་མ་གང་མྱུར་མཚམས་འཇོག་དགོས་པ་དང་། ཀིརྟི་དགོན་པར་ཡོད་པའི་རྒྱ་ནག་གི་དྲག་པོའི་དམག་དཔུང་ཚང་མ་ཕྱིར་འཐེན་དགོས་པ། གཉིས་པ། ཉེ་ཆར་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པའི་བོད་མི་ཚང་མ་གློད་གྲོལ་དགོས་པ། གསུམ་པ། ཀིརྟི་དགོན་པའི་སྐབས་བབ་ཀྱི་དངོས་ཡོད་གནས་སྟངས་ཇི་འདྲ་ཡིན་མིན་ཤེས་རྟོགས་སླད། རྒྱལ་སྤྱིའི་ཚོགས་པ་དང་ཕྱི་རྒྱལ་གསར་འགོད་མི་སྣ་རྣམས་ས་གནས་སུ་འགྲོ་སྐྱོད་ཀྱིས་རང་དབང་ངང་གནས་སྟངས་དཔྱད་ཞིབ་བྱེད་འཇུག་དགོས། བཞི་པ། ཀིརྟི་དགོན་པའི་གྲྭ་པ་རྣམས་ཀྱི་ཆོས་དད་རང་དབང་དང་འགྲོ་སྐྱོད་ཀྱི་རང་དབང་ལ་གུས་བརྩི་ཞུ་དགོས་ཞེས་ཡིག་ཆ་འགྲེམས་སྤེལ་བྱས་ཡོད་པ་རེད། ད་ལྟ་མུ་མཐུད་ནས་རྒྱ་ནག་ལ་ངོ་རྒོལ་གྱི་ལས་འགུལ་སྤེལ་རྒྱུ་དང་། རང་བཙན་ཅན་གྱི་གཞུང་དང་ཚོགས་སྡེ་ཁག་ལ་རྔ་བ་ཀིརྟི་དགོན་པར་མྱུར་སྐྱོབ་ཆེད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རོགས་ཞེས་འབོད་སྐུལ་ནན་གྱིས་ཞུ་རྒྱུ་ཡིན་ཞེས་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་བསྟན་ཆོས་ཀྱིས་འགྲེལ་བརྗོད་བྱས་འདུག་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྔ་བ་ཀིརྟི་དགོན་པའི་གྲྭ་གློད་གྲོལ་ཡོང་བའི་འབོད་སྐུལ། ཕྱི་ལོ་2011ཟླ་བཞི་པའི་ཚེས་27ལ་སྤེལ། བཞུགས་སྒར་རྡ་རམ་ས་ལའི་ཀིརྟི་བྱེས་པ་གྲྭ་ཚང་དུ་བཞུགས་པའི་ཀིརྟི་རིན་པོ་ཆེ་བློ་བཟང་བསྟན་འཛིན་འཇིགས་མེད་མཆོག་གིས། རྒྱ་ནག་གཞུང་ལ་བོད་ཀྱི་རྔ་བ་ཀིརྟི་དགོན་པའི་དགེ་འདུན་པ་འཛིན་བཟུང་བྱས་པ་རྣམས་འཕྲལ་དུ་གློད་གྲོལ་ཡོང་བའི་འབོད་སྐུལ་གནང་དགོས་པ་དང་། དེ་བཞིན་ཛ་དྲག་གི་གནས་སྟངས་ལ་རྒྱལ་སྤྱིའི་སྤྱི་ཚོགས་ནས་དོ་སྣང་དང་རོགས་རམ་ཡོང་ཆེད་དུ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་གོ་སྒྲིག་འོག་ཀིརྟི་རིན་པོ་ཆེ་མཆོག་ནས་རྒྱ་གར་གྱི་རྒྱལ་ས་ལྡི་ལི་རུ་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་གནང་ཡོད་འདུག་ཉེ་ཆར། ཕྱི་ཟླ་བཞི་པའི་ཚེས་21ཉིན། རྒྱ་མིའི་དྲག་ཆས་ཉེན་རྟོག་པ་དང་དམག་དཔུང་གིས་རྔ་བ་ཀིརྟི་དགོན་པ་མཐའ་བསྐོར་ཏེ་དགེ་འདུན་པ་400ཙམ་འཛིན་བཟུང་བཙན་ཁྲིད་བྱས་པ་དང་། སྐབས་དེར་དགེ་འདུན་པ་འཛིན་བཟུང་བྱེད་རྒྱུ། དགེ་འདུན་པ་འཛིན་བཟུང་བྱེད་རྒྱུ་ལས་འགོག་ཐབས་བྱེད་མཁན་གྱི་ས་གནས་བོད་མི་རྣམས་ལ་ཉེས་རྡུང་ཚབས་ཆེ་བཏང་བའི་འོག་ལོ་ན་66ཡིན་པའི་རྒན་འཁོགས་གཉིས་རྐྱེན་ལམ་དུ་ཕྱིན་པའི་གནས་ཚུལ་བྱུང་བར་བརྟེན། དེ་རིང་ཀིརྟི་རིན་པོ་ཆེ་བློ་བཟང་བསྟན་འཛིན་འཇིགས་མེད་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་འགོད་པའི་བཅར་འདྲི་དང་ལེན་གནང་སྐབས། རྒྱ་ནག་གཞུང་ལ་དགེ་འདུན་པ་འཛིན་བཟུང་བྱས་པ་རྣམས་འཕྲལ་དུ་གློད་གྲོལ་ཡོང་བའི་རེ་སྐུལ་གནང་བ་མ་ཟད། ད་དུང་རྒྱ་མིའི་དྲག་ཆས་དམག་མིས་ཀིརྟི་དགོན་པའི་ནང་དགེ་འདུན་པ་2000ལྷག་ཡོད་པ་རྣམས་ལ་ཕྱི་ཕྱོགས་སུ་འགྲོ་སྐྱོད་རང་དབང་མི་སྤྲོད་པར་དམ་དྲག་བྱེད་མུས། དམ་དྲག་བྱེད་མུས་ཁར། ཁོང་ཚོའི་ཕ་མ་དང་སྤུན་མཆེད་སོགས་ཐུག་འཕྲད་བྱེད་པའི་རང་དབང་སྤྲོད་ཀྱི་མེད་པའི་སྐོར་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་བོད་མདོ་སྨད་རྔ་བ་ཀིརྟི་དགོན་ཐོག་སྔར་བས་དམ་དྲག་ཆེ་རུ་གཏོང་དོན་ནི། ཕྱི་ཟླ་གསུམ་པའི་ཚེས་16ཉིན་གྱི་ཀིརྟི་དགོན་པའི་དགེ་འདུན་པ་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་སྟེ། ཕྱི་ལོ་2008ལོའི་ས་བྱི་ཞི་རྒོལ་ཆེན་མོའི་སྐབས་རྒྱ་ནག་གཞུང་གིས་བོད་མིའི་ཐོག་ཚབས་ཆེན་དྲག་གནོན་བྱས་པའི་བྱ་སྤྱོད་ལ་ངོ་རྒོལ་བྱས་པར་བརྟེན། ཕྱི་ཟླ་གསུམ་པའི་ཚེས་16ནས་བཟུང་རྒྱ་མིའི་དྲག་ཆས་དམག་དཔུང་གིས་ཀིརྟི་དགོན་མཐའ་བསྐོར་ཏེ་དགེ་འདུན་པ་ཚོར་འགྲོ་འོང་གི་རང་དབང་མེད་པར་དགེ་འདུན་པ་ཕྱི་ཕྱོགས་སུ་མི་གཏོང་བ་དང་། ཕྱི་མི་ནང་དུ་མི་གཏོང་བ་མ་ཟད། དགེ་འདུན་པའི་ཞལ་ལག་སོགས་འཐུང་མཁོ་རིགས་གཅིག་ཀྱང་དགོན་པའི་ནང་འཁྱེར་དུ་མི་འཇུག་པའི་དམ་དྲག་ཆེན་པོ་གནང་བཞིན་ཡོད་པ་རེད། ཡོང་ཁུངས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་ཡིག་དྲ་བ། ཧུན་སུར་མི་མང་གིས་རྒྱ་གཞུང་ལ་ངོ་རྒོལ། ཕྱི་ལོ་2011ཟླ་ལྔ་པའི་ཚེས་1ལ། ཟླ་འདིའི་ཚེས་1ཉིན་རྒྱ་གར་ལྷོ་ཕྱོགས་མེ་སུར་རྫོང་ཧུན་སུར་རབ་རྒྱས་གླིང་ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་ཐུན་མོང་གི་གོ་སྒྲིག་འོག་ཨ་མདོ་རྔ་བ་ཀིརྟི་དགོན་པར་རྒྱ་གཞུང་གིས་དམ་དྲག་དང་དགེ་འདུན་པ་འཛིན་བཟུང་། ཡུལ་མི་གཅར་རྡུང་སོགས་བྱས་ནས། མི་གསོད་ཁྲག་སྦྱོར་གྱི་དོན་རྐྱེན་མཚམས་འཇོག་དགོས་པའི་དགོས་འདུན་འོག་དུས་ཚོད་ངེས་མེད་ཀྱི་ཟས་བཅད་ངོ་རྒོལ་ཞིག་བྱས་ཏེ་ཉིན་11ཟིན་འདུག་ ད་དུང་ཀིརྟི་དགོན་པར་རྒྱ་ནག་གཞུང་གིས་གདུག་རྩུབ་དྲག་སྤྱོད་དང་རྡུང་རྡེག་འཛིན་བཟུང་བཙོན་འཇུག་རྒྱལ་གཅེས་ཆོས་གཅེས་ཟེར་བའི་སློབ་གསོ་བྱ་འགུལ་སོགས་སྤེལ་བཞིན་པ་འདི་དག་མཚམས་འཇོག་གཙང་མ་མ་བྱས་པར་མུ་མཐུད་དེ་ཟས་བཅད་ངོ་རྒོལ་གྱི་ལས་འགུལ་འདི་སྤེལ་རྒྱུ་ཡིན་ཞེས་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཚུལ་ཁྲིམས་དཔལ་མོས་གསར་འགོད་པར་བརྗོད་སོང་། ཧུན་སུར་བུད་མེད་ཟས་བཅད་ངོ་རྒོལ་དེ་ནི་ཧུན་སུར་གྲོང་རྡལ་རྒྱུད་དུ་ཡོད་པའི་ཀར་ནཱ་ཊ་ཀའི་མངའ་སྡེ་གཞུང་ལས། ཀར་ནཱ་ཊ་ཀའི་མངའ་སྡེ་གཞུང་ལམ་འགྲམ་དུ་སྤེལ་བཞིན་ཡོད་པ་དང་། ལམ་ཆེན་དེར་འགྲོ་སྐྱོད་བྱེད་བཞིན་པའི་ཕྱི་རྒྱལ་དང་རྒྱ་གར་མི་མང་རྣམས་ཀྱིས་དོ་སྣང་ཆེན་པོས་ཁོ་ཚོར་ལྟ་བཞིན་འདུག་ལ། བོད་མི་ལས་འགུལ་བ་དག་གིས་བོད་ནང་གི་ཛ་དྲག་གནས་ཚུལ་དང་ཟས་བཅད་ངོ་རྒོལ་གྱི་དགོས་འདུན་འཁོད་པའི་ཡིག་ཆ་འགྲེམས་སྤེལ་དང་གོ་སྐབས་ནམ་བྱུང་ལ་གནས་ཚུལ་ངོ་སྤྲོད་སོགས་བྱེད་བཞིན་འདུག་ལས་འགུལ་གོ་སྒྲིག་པས་བརྗོད་པ་ལྟར་ན། ཟས་བཅད་ངོ་རྒོལ་དེར་མཉམ་ཞུགས་བྱེད་མཁན་ཉིན་རེར་བོད་མི་32ནས་35བར་ཡོད་པ་དང་། ས་གནས་གཞོན་ལྷན་དང་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་མི་གསུམ་གསུམ་རེ་བྱས་ནས། མི་དྲུག་དྲུག་རེ་རྟག་པར་ལས་འགུལ་སྣེ་ཁྲིད་པ་བྱས་ནས་ཟས་བཅད་ངོ་རྒོལ་དུ་སྡོད་ཀྱི་ཡོད་འདུག་ས་ཁུག་དེར་སྐབས་རེ་ཆར་རླུང་རྒོད་པ་དང་། ནམ་རྒྱུན་ཚ་བ་ཧ་ཅང་ཆེན་པོ་ཡོད་པ་དང་། ངོ་རྒོལ་བའི་སྡོད་གནས་ཁོད་སྙོམས་པོ་དང་ས་ཆ་གཙང་མ་མིན་པའི་དཀའ་ངལ་ཆེན་པོ་ཡོད་པར་བརྟེན། ཆུ་ཚོད་24དུས་ཡུན་ཙམ་ལ་ཟས་བཅད་དུ་སྡོད་རྗེས། ལུས་ཁམས་མི་བདེ་བའི་དཀའ་ངལ་འཕྲད་བཞིན་ཡོད་ན་ཡང་། བོད་ནང་གི་གནས་ཚུལ་དང་བསྡུར་ན། ང་ཚོར་དཀའ་ངལ་སེལ་བའི་མིང་ཙམ་ཡང་འཇུག་གི་མ་རེད་ཅེས་ཟས་བཅད་ངོ་རྒོལ་བ་ཞིག་གིས་བརྗོད་ཀྱི་འདུག་མེ་སོར་གསར་འགོད་པས་ཧུན་སུར་ནས་ཡོང་ཁུངས་བོད་ཀྱི་བང་ཆེན་དྲ་བ། རྔ་བ་ཀིརྟི་དགོན་པའི་དགེ་འདུན་པ་གསུམ་ལ་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ། ཕྱི་ལོ་2011ཟླ་ལྔ་པའི་ཚེས་2ཉིན་འདི་ཙམ་ལ་ཕ་ཡུལ་རྔ་བ་རྫོང་རྨེ་རུ་མའི་རུ་ཆེན་གཉིས་པ་ནས་ཡིན་པ་དང་། རྔ་བ་ཀིརྟི་དགོན་གྱི་གྲྭ་བློ་བཟང་དར་རྒྱས་རང་ལོ་31ཕ་མིང་ལ་བློ་བཟང་ཡིན་པ་ཁོང་དང་། རྔ་བ་རྫོང་ཐ་བ་གོང་མའི་བློ་ཚུར་ཚང་གི་རྔ་བ་ཀིརྟི་དགོན་གྱི་གྲྭ་དཀོན་མཆོག་ཚུལ་ཁྲིམས་རང་ལོ་33ཙམ། ཕ་མིང་ལ་བློ་ཚུར་ཡིན་པ་ཁོང་གཉིས་ལ། རྔ་བ་རྫོང་མི་དམངས་ཁྲིམས་ཁང་ཟེར་བས་ལོ་3རིང་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ཉིན་ཤས་རྗེས། ཉིན་ཤས་རྗེས་མེ་ཡང་ཞེས་པའི་ས་གནས་ཀྱི་བཙོན་ཁང་ཞིག་ཏུ་སྐྱེལ་རྒྱུ་ཡིན་འདུག་བློ་བཟང་དར་རྒྱས་ནི་ཆུང་དུས་ནས་ཀིརྟི་དགོན་པར་གྲྭ་པ་བྱས་ཤིང་། ཕྱི་ལོ་2002ཙམ་ནས་དབུས་ཀྱི་གདན་ས་དཔལ་ལྡན་འབྲས་སྤུངས་སུ་ཕེབས་ཏེ། ནང་དོན་རིག་པར་སློབ་སྦྱོང་གནང་ནས་ལོ་ཤས་རིང་བསྡད་འདུག་ཕྱི་ལོ་2008ལོར་ལྷ་སར་འབྲས་སྤུངས་ནས་གྲྭ་མང་གིས་རྒྱ་གཞུང་ལ་ངོ་རྒོལ་སྐད་འབོད་བྱེད་སྐབས་དངོས་སུ་མཉམ་ཞུགས་གནང་བ། སྐབས་དེའི་རྒྱ་གཞུང་གིས་བརྒྱབ་པའི་བརྙན་ཕབ་ནང་ཐེབས་ཡོད་པ་དང་། དེ་རྗེས་ལོ་དེའི་ཟླ་བ་བཞི་པའི་ཚེས་11ཉིན་ལྷ་ས་ནས་འཛིན་བཟུང་གིས་སྙེ་ཐང་དང་ན་གོར་མོ་སོགས་ཀྱི་བཀག་ཉར་ཁང་བརྒྱུད་དེ་ཟླ་ལྔ་ལྷག་གི་རིང་ ཟླ་5་ལྷག་གི་རྗེས་སུ་རྔ་བར་སླེབས་ཤིང་། དེ་ནས་སྐད་གནམ་ཐང་ལ་ཉེན་རྟོག་ལས་ཁུངས་སུ་ཡོང་རྒྱུ་དང་། ས་གནས་གཞན་དུ་འགྲོ་དགོས་བྱུང་ཚེ་ཉེན་རྟོག་ལས་ཁུངས་ལ་ཆོག་མཆན་ཞུ་དགོས་རྒྱུ་བཅས་ཀྱི་ཡི་གེར་མིང་རྟགས་བཀོད་ནས་གནས་སྐབས་རིང་གློད་གྲོལ་བྱས། འདི་ལོ་ཟླ་4་པའི་ཚེས་11་ཉིན་གློ་བུར་དུ་ཁོང་གི་གྲྭ་ཤག་ཏུ་ཉེན་རྟོག་པ་དང་དམག་མི་བཅས་སླེབས་ནས་འཛིན་བཟུང་བྱས་ཡོད། ཁོང་ལ་ཁྲིམས་ཐག་དགོས་པའི་རྒྱུ་མཚན་ནི། དེའི་གོང་གི་ཉིན་ཤས་རིང་རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་ཟེར་བའི་ལས་འགུལ་སྤེལ་མཁན་དག་ལ་སྐབས་དེའི་རྔ་བའི་གནས་སྟངས་སྤྱི་དང་བྱེ་བྲག་ཀིརྟི་དགོན་པའི་ནང་གི་དྲང་བདེན་མ་ཡིན་པའི་གནས་ཚུལ་རྣམས་རེ་རེ་བཞིན་འཛེམ་ཟོན་མེད་པར་བཤད་ཀྱང་། ཕྱི་ལོ་2008་ལོའི་ས་བྱི་ཆེན་མོ་དང་། ཕྱི་ལོ་2009་ལོའི་གྲྭ་པས་རང་ལུས་མེར་སྲེག་པའི་དོན་རྐྱེན། ལོ་དེའི་བློ་བཟང་ཕུན་ཚོགས་ལགས་ཀྱིས་རང་ལུས་མེར་སྲེག་བཏང་བའི་དོན་རྐྱེན་ཚང་མ་བོད་མི་རྣམས་བར་ཆད་འུ་ཐུག་གི་ངོ་རྒོལ་ཞིག་དང་། བོད་པའི་ངོས་ནས་གནས་ལུགས་དང་རྒྱུ་མཚན་ཡོད་པའི་ངོ་རྒོལ་ཞིག་ཡིན་པ་མ་གཏོགས། ནོར་འཁྲུལ་ཞིག་རྩ་བ་ནས་མ་ཡིན་པའི་སྐོར་མང་དུ་བཤད་པས་ཡིན་འདུག་དཀོན་མཆོག་ཚུལ་ཁྲིམས་ཀྱང་ཆུང་དུས་ནས་ཀིརྟི་དགོན་པར་གྲྭ་པ་བྱས་པ་དང་། སྐབས་དེར་དགོན་པའི་གཉེར་པ་ཡིན་ཞིང་། ལོ་དེའི་ཕྱི་ཟླ་3་པའི་ཚེས་16་གི་རྗེས་སུ་འཛིན་བཟུང་གིས་ཁྲིམས་ཐག་བཅད་པ་ཙམ་ནས། ཟླ་ཚེས་ནམ་ཞིག་ལ་བཟུང་བ་དང་། ཁྲིམས་ཐག་གཅོད་སྐབས་ཉེས་པ་ག་རེ་བཙུགས་པ་སོགས་ཤེས་རྟོགས་མ་ཐུབ། གཞན་ཡང་། ཉིན་དེའི་ཡས་མས་སུ་ཕ་ཡུལ་རྔ་བ་རྫོང་ལྕགས་ཤང་ར་རུ་བ་ནས་ཡིན་ཞིང་། རྔ་བ་ཀིརྟི་དགོན་པའི་གྲྭ་དོན་ཡོད་རྡོ་རྗེ། རང་ལོ་34་ཡིན་པ་ཁོང་ལ་རྔ་བ་མི་དམངས་ཁྲིམས་ཁང་ཟེར་བས་ལོ་3་གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། སི་ཁྲོན་གྱི་མེན་ཡང་ཞེས་པའི་ས་གནས་ཀྱི་བཙོན་ཁང་ཞིག་ཏུ་བསྐྱལ་ཡོད་པ་དང་། ཁོང་གི་ཕ་མེས་པ་ཁོ་དང་། ཆུང་དུས་ནས་རྔ་བ་ཀིརྟི་དགོན་པར་གྲྭ་པ་བྱས་པ་ཞིག་ཡིན། ཁོང་ཕྱི་ཟླ་4་པའི་ཚེས་8་ཉིན་དགོན་པའི་ནང་ནས་འཛིན་བཟུང་བྱས་པ་ནས་ཡུན་རིང་གར་ཡོད་ཅི་བྱུང་གི་གནས་ཚུལ་གཅིག་ཀྱང་འབྲེལ་ཡོད་ཚོས་ཤེས་རྟོགས་མ་ཐུབ་པར་ལྷག་ཡོད། དེ་མིན། ཁོང་རྣམས་བཙོན་འཇུག་བྱས་ཡོད་པའི་མེན་ཡང་གི་བཙོན་ཁང་དུ། ད་ལོ་ཆབ་སྲིད་ཀྱི་ཉེས་མིང་འོག་ཁྲིམས་ཐག་བཅད་པའི་ཕོ་གསར་གསུམ་ཡོད་པ་གསལ་པོ་ཡིན་ཡང་། ཁོང་རྣམས་ཀྱི་མིང་སོགས་ཞིབ་ཕྲ་ཤེས་རྟོགས་མ་བྱུང་། རང་ལུས་མེར་སྲེག་དང་འབྲེལ་བའི་ལོ་རྒྱུས་ཡིག་ཚགས་དེབ་ཕྲེང་དང་པོ་ཤོག་གྲངས་166། རྒྱལ་བ་ཀརྨ་པ་མཆོག་གིས་རྔ་བ་ཀིརྟི་དགོན་པའི་སྐོར་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་འབོད་སྐུལ་ཤུགས་ཆེ་གནང་བ། ཕྱི་ལོ་2011་ཟླ་5་པའི་ཚེས་2་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་གསར་འགོད་གསལ་བསྒྲགས་ཤིག་གི་ཐོག་གསུངས་དོན། ཉེ་བའི་ཆར། བོད་མདོ་སྨད་རྔ་བ་ཀིརྟི་དགོན་དུ་འདི་ལོ་ཟླ་3་པའི་ཚེས་6་ཉིན། རྒྱ་མིའི་གུང་ཁྲན་དམར་པོའི་སྲིད་གཞུང་གི་ཚུལ་མིན་བྱ་སྤྱོད་ལ་ཡིད་ཐང་ཆད་དེ། གྲྭ་ཕུན་ཚོགས་ཞེས་པས་རང་ལུས་མེར་སྲེག་བྱས་པ་དང་། གནས་ཚུལ་ཐོན་པར་གཞིགས་ན། ཀིརྟི་དགོན་པར་དྲག་པོའི་དམག་དཔུང་གི་འོག་དགེ་འདུན་པ་300་རྒྱ་གཞུང་གིས་འཛིན་བཟུང་དང་གཅར་རྡུང་ལས། ཡུལ་མི་རྒན་གྲས་གཉིས་རྐྱེན་ལམ་དུ་གྱུར་པ། གཞན་ཡང་། ས་ཁུལ་དེར་གནས་པའི་ཡུལ་མི་རྣམས་ལ་ཉེན་རྟོག་པས་རྡུང་རྡེག་གིས་ཉེན་ཚབས་ཉིན་རེ་བཞིན་འཕར་བ་དང་། གལ་ཏེ་དབང་འཛིན་པ་རྣམས་ནས་དམག་དཔུང་གིས་ དྲག་གནོན་མཚམས་འཇོག་མ་བྱས་ཚེ། གནས་སྟངས་ཉམས་རྒུད་ཀྱི་རྐྱེན་པས་དྲག་པོའི་བྱ་སྤྱོད་ཚད་ལས་བརྒལ་ཏེ། གོ་ལག་མེད་པའི་ཞི་བའི་མི་སེར་བརྒྱ་ཕྲག་དུ་མར་མི་སྤྱོད་ལས་འདས་པའི་གདུག་རྩུབ་མྱོང་ངེས་དང་། ངོས་ཀྱིས་ཤེས་རྟོགས་བྱུང་བར་གཞིགས་ན། དགེ་འདུན་པ་2500་ལྷག་གནས་པའི་དགོན་པ་ཉེན་རྟོག་པས་བསྐོར་ཡོད་ཚུལ་འདུག་ཅིང་། གོང་གསལ་དགེ་འདུན་པ་རྣམས་ཀྱི་གནས་སྟངས་ཇི་ཡིན་མ་ཚོར་བའི་རྐྱེན་གྱིས། ཟླ་བཞི་པའི་ཚེས་21་བར་མདོ་སྨད་རྔ་བ་དང་དཀར་མཛེས་ཁུལ་དུ་ཕྱི་ནང་ཡུལ་སྐོར་ལྗོངས་རྒྱུ་བ་རྣམས་ལ་འགྲུལ་བཞུད་བཀག་དམ་གྱི་གཞུང་འབྲེལ་བཀའ་རྒྱ་བྱས་ཡོད། རང་གི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཉམས་པ་སླར་གསོ་དང་། དེ་བཞིན་འགྲོ་བ་མིའི་ཐོབ་ཐང་རྩོད་ལེན་རྩོད་སླད་དུ། ཡིད་གདུང་དྲག་པོ་དང་འུ་ཐུག་ཐབས་ཟད་ཀྱི་བོད་མི་རྣམས་ནས་ཞི་རྒོལ་ཡང་ཡང་སྤེལ་མུས་དང་། མདོ་སྨད་རྔ་བ་ཀིརྟི་དགོན་པ་ནས་ཆོས་ཀྱི་འགན་མཚོན་པའི་དགོན་སྡེ་ཁྱད་པར་ཅན་ཞིག་ཡིན་པས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། དེ་བཞིན་སྐྱབས་རྗེ་ཀིརྟི་རིན་པོ་ཆེ་མཆོག་ལྷན་དུ་ངོས་ནས་ཀྱང་རྒྱ་ནག་གཞུང་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་རྔ་བ་ཁུལ་གྱི་གནས་སྟངས་ཛ་དྲག་འདི་ཉིད་མྱུར་དུ་ཐག་གཅོད་ཡོང་བའི་རེ་འདུན་ནན་པོ་ཞུ་བཞིན་ཡོད་ཅེས་གསུངས། ཡོང་ཁུངས་བོད་གཞུང་དྲ་བ། བོད་ཨ་མདོ་རྔ་བ་ཀིརྟི་དགོན་པའི་ཛ་དྲག་གནས་སྟངས་སྐོར། བོད་མི་མང་སྤྱི་འཐུས་ཚོགས་གཞོན་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལིར་མི་མང་ལ་གསུང་བཤད་གནང་བ། ཕྱི་ལོ་2011་ཟླ་ལྔ་པའི་ཚེས་2་རེས་གཟའ་མིག་དམར། ཕྱི་ལོ་2011་ཟླ་ལྔ་པའི་ཚེས་2་ཉིན་ཀིརྟི་བྱེས་པ་གྲྭ་ཚང་གི་དགེ་འདུན་པ་དང་ལྡི་ལི་གནས་སྡོད་བྱེད་བཞིན་པའི་བོད་མི་སོགས་ཁྱོན་མི་གྲངས་500་ཙམ་ནས་རྒྱལ་ས་ལྡི་ལི་རཱཇ་གར་ཞེས་པའི་ས་གནས་ནས་ཇན་ཏར་མན་ཏར་བར། བོད་ནང་གི་རྔ་བ་ཀིརྟི་དགོན་པ་ཛ་དྲག་གི་གནས་སྟངས་ལས་གྲོལ་ཕྱིར་ཞི་བའི་གོམ་བགྲོད་གནང་རྗེས། དེར་གསུང་བཤད་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་ལྟར། བོད་མི་མང་སྤྱི་འཐུས་ཚོགས་གཞོན་རྒྱ་རི་སྒྲོལ་མ་མཆོག་གིས་གཙོས་སྤྱི་འཐུས་ཁག་ཅིག་དང་། ས་མ་ཇི་ཝ་ཏི་ཚོགས་པའི་ས་གནས་ཚོགས་གཙོ་ལྕམ་སྐུ་ཨུ་ཤ་ཡ་ཏི་མཆོག་དང་། བི་ཇེ་པི་ས་གནས་ཀྱི་ཚོགས་གཙོ་སྐུ་ཞབས་མ་ཧེ་ཤ་ཆ་དྲ་མཆོག་དེ་བཞིན་གནད་ཡོད་མི་སྣ་སོགས་གདན་ཞུ་ལྟར་ཆེད་ཕེབས་གནང་ཡོད། དེ་ཡང་ལྕམ་སྐུ་ཨུ་ཤ་ཡ་ཏི་མཆོག་གིས་གསུངས་དོན། ང་ཚོའི་ཚོགས་པའི་ངོས་ནས་བོད་དོན་ཐོག་རྒྱབ་སྐྱོར་ཆ་ཚང་ཞུ་མུས་ཡིན་པ་མ་ཟད། ལྷག་པར་རྔ་པ་ཁུལ་གྱི་ཛ་དྲག་གནས་སྟངས་ཐོག་ཡོད་པར་གདུང་སེམས་མཉམ་སྐྱེད་ཞུ་རྒྱུ་དང་ལྷན། ང་ཚོ་ཚོགས་པའི་ངོས་ནས་དཔུང་པ་མཉམ་གཤིབ་ཀྱིས་